རྒྱ་ནག་གཞུང་གིས་ཉེ་བའི་ཆར་བོད་དེ་བཞིན་དབྱིན་སྐད་དུ་ཊི་བེཊ་ཞེས་འབོད་ཀྱི་ཡོད་པར་ཤིས་ཙང་ཞེས་པར་བསྒྱུར་ཐབས་ཆེད་ཕྱོགས་མང་པོ་ནས་འབད་བརྩོན་ལྷོད་མེད་བྱེད་བཞིན་ཡོད་པ་ལྟར། ཧྥ་རན་སིའི་རྒྱལ་ས་ཕེ་རི་སིར་རྟེན་གཞི་བྱས་པའི་བྷི་རན་ལི་འགྲེམས་སྟོན་ཁང་གིས་བོད་ཀྱི་དངོས་རྫས་དཀར་ཆག་ནང་བོད་ཅེས་པའི་ཚབ་ཏུ་རྒྱ་སྐད་དུ་བསྒྱུར་བའི་ཤིས་ཙང་རང་སྐྱོང་ལྗོངས་ཟེར་བ་བཏགས་ཤིང་། དེ་བཞིན་གོ་མེད་འགྲེམས་སྟོན་ཁང་གིས་བོད་ཀྱི་འགྲེམས་སྟོན་ཁང་གི་ཚབ་ཏུ་ཧི་མ་ལ་ཡའི་འཇིག་རྟེན་ཟེར་བའི་མིང་གསར་པ་ཞིག་བཏགས་ཡོད་པ་གསལ་འདུག། ད་ལྟ་བོད་རིག་པའི་མཁས་པ་27གྱིས་ཨ་ནི་Le Monde France གི་ཚགས་པར་གལ་ཆེ་ཅིག་རེད། འདིའི་ནང་ལ་ཁོ་རང་ཚོས་སྐྱོན་བརྗོད་གནང་བྱས་ཨ་ནི་ཁོ་རང་ཚོས་ཀྱི་ཨར་ཊི་ཀལ་ཅིག་བཏོན་གནང་ཡོད་རེད། རྩོམ་ཡིག་དེའི་ནང་ཧྥ་རན་སི་འགྲེམས་སྟོན་ཁང་ཁག་ཏུ་ལོ་རྒྱུས་བསྐྱར་འབྲི་བྱེད་ཐབས་ཀྱི་ཤུགས་རྐྱེན་སླེབས་ཡོད་པ་སོགས་ལ་སྐྱོན་བརྗོད་གནང་སྟེ། དེ་ནི་སེམས་འཚབ་བྱེད་དགོས་པའི་གནད་དོན་ཞིག་ཡིན་པ་དང་། ང་ཚོའི་ཚན་རིག་དང་རིག་གཞུང་གི་ཚོགས་སྡེ་ཁག་གིས་གནད་དོན་དེ་གལ་ཆེན་ཞིག་ཏུ་བརྩིས་ནས་དམངས་གཙོ་མིན་པའི་ཕྱིའི་རྒྱལ་ཁབ་ཀྱི་ཐེ་བྱུས་ལ་ངོས་ལེན་བྱེད་མི་རུང་བའི་ནན་སྐུལ་གནང་ཡོད་འདུག། བོད་མིའི་སྒྲིག་འཛུགས་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཀྱང་དེ་དང་འབྲེལ་ནས་ཧྥ་རན་སིའི་འབྲེལ་ཡོད་ལས་ཁུངས་ཁག་ལ་ཞུ་སྐུལ་ཡི་གེ་ཕུལ་ཡོད་པའི་སྐོར་སྐུ་ཚབ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་ཀྱིས་མུ་མཐུད་གསུངས་ན། རིག་གཞུང་བློན་ཆེན་ལ་ཕྱག་བྲིས་ཅིག་ཕུལ་བ་ཡིན། ཨ་ནི་འདི་གའི་ངོ་བཤུས་དེ་ང་ཚོ་ཕྱི་སྲིད་ལས་ཁུངས་བྱས། ཨ་ནི་སྲིད་འཛིན་ལས་ཁུངས། ཨ་ནི་འདི་མ་ཡིན་པའི་ད་འབྲེལ་བ་ཡོད་པའི་ལས་ཁུངས་གཞན་པ་དེ་ཚོ་ལ་ཕུལ། ཨ་ནི་འདིའི་སྒང་ལ་སྣོན་པའི་ད་ལྟ་གསར་འགོད་པ་ཁག་རེད། ཨ་ནི་མི་སྣ་གལ་ཆེ་ཁག་ཅིག་ལ་འབྲེལ་བ་ཞུས་དང་ཞུ་བཞིན་པ་ཡིན། ཞུས་ད་ང་ཚོ་ད་ལྟ་ཕྱག་བྲིས་འདི་གི་ནང་ལ་གཙོ་བོ་ག་རེ་ཞུས་ཡོད་ཞུས་པ་ཡིན་ན། རྒྱ་ནག་གཞུང་གིས་ཕྱི་ཡི་རྒྱལ་ཁབ་ད་དམངས་གཙོའི་རྒྱལ་ཁབ་དེ་ཚོའི་ནང་ལ་དེ་འདྲའི་ང་ཚོའི་བོད་ཀྱི་མིང་ཁོ་རང་རྦད་མེད་པ་བཟོ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་པ་འདི་ལ། ཨ་ནི་ཧྥ་རན་སི་གཞུང་གི་ཡིན་པ་ཡིན་ནའི་ད་འདིའི་ནང་ལ་ཁོང་ཚོ་ལ་ག་རེ་ཞུ་དགོས་རེད། ཕྱག་རོགས་གནང་གི་ཡོད་པ་འདི་རྩ་བ་ཉིད་ནས་འགྲིག་གི་མི་འདུག། ཨ་ནི་འདི་ང་ཚོ་བློ་ཕམ་ཆེན་པོ་ཡོད། འདི་བྱེད་དུས་ཨ་ནི་འདི་གི་ཐད་ལ་ང་ཚོ་བོད་ཀྱི་མིང་འདི་རང་འཇགས་གནས་ཡ་འདི་གི་ཐད་ཐོག་ལ་གང་མགྱོགས་མགྱོགས་ཅིག་གནང་རོགས་གནང་། འོ་འདི་འདྲས་འབོད་སྐུལ་ཞུས་བཞག་ཡོད། རྒྱ་ནག་གཞུང་གིས་བོད་ཅེས་པ་དེ་བཞིན་ཤིས་ཙང་དུ་མིང་བསྒྱུར་བྱ་ཐབས་བྱེད་ཡས་ཀྱི་གནད་འགག་གཙོ་བོ་ནི། བོད་དེ་བཞིན་བོད་རང་སྐྱོང་ལྗོངས་ཁོ་ན་ཡིན་པ་སྟོན་ཐབས་ཆེད་ཡིན་པའི་སྐོར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་དུ་གསུངས་བྱུང་། རྒྱ་མིའི་ལུགས་སྲོལ་དེ་ག་རེ་རེད་ཟེར་ན། བོད་ས་ཆ་སྔོན་མ་དབུས་གཙང་ཟེར་ཡ་དེ་མོ་དར་རྩེ་མདོ་འགྲམ་ལ་ཡོད་རེད་ཟེར་བ་ནང་བཞིན། དེ་རྗེས་སུ་དར་རྩེ་མདོ་དེ་རྒྱ་མིར་ཤོར་ཚར་དུས་ཁོ་དར་རྩེ་མདོ་ལ་མིང་གསར་པ་ཞིག་བཏགས་གི་འདུག་ཨ། དེ་ནས་ཁོ་དེ་ཡང་སོ་སོ་གི་ས་ཆ་གསར་པ་རེ་བཟུང་ཚར་དུས་ཁོ་མིང་གསར་པ་རེ་བཏགས། དེ་འདྲའི་ཚུལ་ཟ་ཡོང་གི་འདུག་ཤོག་གི་ནང་ཟ་རེ་བྱས་ནས། ད་ཁོ་ཟ་མ་ཐུབ་པ་བོད་གཞུང་དབང་བསྡད་བསྡད་ཡ་དེ་ལ་ཤིས་ཙང་ཟེར་འདུག་ད་སྔ་མོ་རེད། ཁོ་ཚོ་གི་ད་བོད་ཟེར་ག་རེ་ཟེར་གི་རེད། བོད་རང་སྐྱོང་ལྗོངས་གཅིག་པོ་རེད་ཟེར་ཡ། རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཤིས་ཙང་ཟེར་བའི་ཐ་སྙད་འདི་བཀོལ་སྤྱོད་ཁྱབ་ཆེན་བྱེད་བཞིན་ཡོད་ཀྱང་། གནད་དོན་དབྱེ་ཞིབ་པ་ཁག་ཅིག་གིས། བོད་མིང་བསྒྱུར་བཅོས་ཀྱིས་མཚོན་པའི་སྐད་ཡིག་འགྱུར་འགྲོས་ཀྱི་སྲིད་བྱུས་དེ་ནི། རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྟེང་བོད་ལ་ངོས་འཛིན་བྱེད་ཕྱོགས་དང་། བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཚུལ་གསལ་ཁ་འདོན་ཐབས་ཆེད་ཡིན་པ་དང་། དེ་སྔ་རྒྱ་ནག་གིས་སྲིད་བྱུས་དེ་ལག་བསྟར་བྱས་ཏེ། རྒྱལ་སྤྱིའི་ཐོག་ཤར་ཏུར་ཀི་སི་ཐན་ལ་ཤིན་ཅང་ཟེར་བའི་ཐ་སྙད་བེད་སྤྱོད་བྱས་ཡོད་པའི་སྐོར་གསུང་གི་ཡོད་པ་རེད།